ཉི་མ་བཟང་པོ་ཁྱོད་རང་ཡིན་ད། ཆ་ཚང་ཆ་ཚང་ལབ་ཡ་དེ་ག་རེ་ལབ་རེད། ཉི་མ་བཟང་པོ། ཆ་ཚང་ལ། དགོངས་དག་ང་དེ་ནས་ཅིག་བྱེད་དགོས་འདུག་ཆ་ཚང་། ཆ་ཚང་ཚང་མ་རེད། ཚང་མ་ང་ཚོ་ཚང་མ་བོད་ཡིག་སྦྱོང་ཡ་ལ་དགའ་པོ་ཡོད་ཟེར་ར། འཛིན་གྲྭ་ཚང་མ། ང་ཚོ་འཛིན་གྲྭ་ཚང་མ་བོད་ཡིག་སྦྱོང་ཡ་ལ་དགའ་པོ་ཡོད་ཟེར་ར། ང་ཚོ་ཚང་མ་བོད་པ་རེད་ཟེར་ར། མི་ཚང་མ། ད་རང་། ཨ་ནི་དེའི་རྗེས་ལ་བསྟན་འཛིན་མེ་ཏོག་བསྟན་འཛིན་མེ་ཏོག་ལགས། ཁྱེད་རང་ཡིན་ད། ཨ་ནི་ཐབས་ལམ་ལབ་ཡ་དེ་ག་ལབ་རེད། ཐབས་ལམ་ལབ་ན་ཐབས་ཤེས་དང་། ཐབས་ཤེས་བཏང་བ། ཐབས་ཤེས་བཏང་ད་ཅི། ཨ་ནི་སྒང་ལ་ང་ཚོ་སྒྲུང་ནང་ལོགས་ལ་ཐབས་ལམ་ལབ་ཡ་དེ་ག་འདྲ་བེད་སྤྱོད་བཏང་སོང་། དེ་རྨ་དེ་ལ་ཐབས་ལམ་ག་རེ་ཡོད་རེད་ཟླ་བོ། ད་རང་ད་རང་རྨ་དེ་ཡར་དྲག་ཡ་ལ་ཐབས་ལམ་ཐབས་ཤེས་ག་རེ་ཡོད་རེད། ཐབས་ལམ་ག་རེ་ཡོད་རེད་ཟེར་ར། ད་ར་དེའི་གནས་ད་རང་གི་སྐར་མ་ཚེ་དབང་ལྷ་མོ། ཨ་ནི་གསལ་བཤད་ལབ་ན་ག་ལབ་རེད། རྒན་ལགས་དེ་ང་སྔོན་ཆད་ན་གོ་ཚོད་མ་སོང་། ཡ་ཡ་ཡ་ཡ། གསལ་བཤད་ལབ་ན་ཏིས་གོ་ཨ། འདི་ནི་ག་བ་ལྟ་བུ། ང་ཚོ་ཚིག་དེ་ག་བ་བེད་སྤྱོད་བཏང་ལྟ་བུ་ར། ཨ་ནི་སྨན་པ་གི་ནད་པ་བཀྲ་ཤིས་དང་དོན་གྲུབ་གཉིས་ལ་ཁྱེད་རང་གིས་ཉི་མ་རྟག་པར་ཨོང་སུ་གསར་པ་རེ་རེ་བྱས་ན་ཁྱོད་རང་རྨ་དེ་ཡར་དྲག་འགྲོ་གི་རེད་ཟེར་ནས་སྨན་པ་གི་ནད་པ་དེ་ལ་གསལ་བཤད་བྱས་སོང་ཡ། ཁྱོད་རང་རྨ་དྲག་ཡ་ཆེད་དུ་འདི་འདྲ་འདི་འདྲ་བྱེད་དགོས་རེད་ལབ་ནས། ཧ་གོ་སོང་། དེ་ཉི་མ་སྨན་པ་ཁ་ལ་སོང་། ཞེས་དྲིས་པས་སྨན་པས་ལས་སླ་པོ་རེད། ཁྱོད་རང་རྨ་དེ་ཡར་དྲག་ཡ་ལས་སླ་པོ་རེད། ཁྱེད་ཀྱིས་ཉིན་རྟག་པར་ཀོང་ཤུ་གསར་པ་རེ་ཆ་རེ་གྱོན་དགོས་པ་རེད། ཁྱོད་རང་ཉི་མ་གཅིག་གཅིག་ལ་ཀོང་ཤུ་གསར་པ་རེ་རེ་གྱོན་ན་ཁྱོད་རང་རྨ་དེ་དྲག་འགྲོ་གི་རེད་ཟེར་ནས་སྨན་པ་གིས་གསལ་བཤད་བྱས་སོང་ཨེ། རྨ་དྲག་ཡ་ཆེད་དུ་གསལ་བཤད་བཟོ་སོང་ར། ཐབས་ལམ་དེ། དེ་ལ་གསལ་བཤད་བྱས་པ་ཟེར་ར། ཨ་ནི། དེའི་རྗེས་ལ་འདི་ཡིན་ད། འདི། བསྟན་འཛིན་ནོར་བཟང་། ལགས། ཨ་ནི་ཁྱེད་རང་ཏིས་ཀོ་ཨ། གློག་བརྙན་ལབ་ན་ག་རེ་རེད། གློག་བརྙན་དཔེར་ན་ང་ཚིག་སྦྱོར་ཞིག་ཡོད། ངས་བོད་ཀྱི་གློག་བརྙན་ཞིག་བལྟས་ཡིན། ད་ག་རང་ངས་བོད་སྐད་གློག་བརྙན་ཞིག་བལྟས་ཡིན། ངས་བོད་ཀྱི་གློག་བརྙན་ཞིག་བལྟས་ཡིན་ཟེར་ར། ད་ག་རང་། ཨ་ནི་བསྟན་འཛིན་མཚོ་མོ་ད་ཁྱོད་རང་དེ་སྐད་ཁ་གྲག་མི་འདུག་ཨ། ཟུར་ལ་ནས། རྒན་ལགས་ང་གློག་མང་པོ་འདུག་ཡ་ཡ། ཨ་ནི་ཁྱོད་རང་ཡང་དེ་གློག་གསོག་ཡ་དེ་མར་བཀོག་ཤོག་ཨ་ནི་ད་ག་རང་དེ་དང་། ཡ་ཡ་ད་ག་རང་། ཨ་ནི་ཉིན་རྟག་པར་ལབ་ན་ག་ལབ་རེད། ཉི་མ་རྟག་པར། ཡ་ཡ་ད་ག་རང་ཉི་མ་རྟག་པར། ཨ་ནི་བསྟན་འཛིན་འདི་བསྟན་འཛིན་དབང་མོ། བསྟན་འཛིན་དབང་མོ་ཁྱེད་རང་ཡིན་ད། ཨ་ནི་ལས་སླ་པོ་ལབ་ན་ག་ལབ་རེད། ལས་སླ་པོ་ལབ་ན་ཡིན་ཕྱིན། འདི་ཅ་ལག་ཅིག་བྱས་ན་ཡིན་ཕྱིན་འདི་དཀའ་ལས་ཁག་པོ་མ་རེད་ལབ་དགོས་རེད། མགྱོགས་པོ་མགྱོགས་པོ་དང་བྱེད་ཆོག་རེད་ལབ་དགོས་རེད། ལས་ཀ་ག་རེ་ཡིན་ན་ལས་ཀ་དེ་ལས་སླ་པོ་རེད། ལས་ཀ་དེ་ལས་ཡ་ལ་དཀའ་ལས་ཡོད་མ་རེད་ཟེར་ར། ལས་སླ་པོ་རེད་ཟེར་ར། ད་རང་། ཨ་ནི་བསྟན་འཛིན་ཆོས་སྐྱིད། ལགས། ཁྱེད་རང་ཡིན་ད། ཨ་ནི་རྒྱས་ལབ་ན་ག་ལབ་རེད། ལགས། རྒྱས་རྒྱས། ར་ག་བཏགས་རྒ་དེ་རྒྱ་འགྲེང་བུ་རྒྱས། རྗེས་སུ་རྗེས་སུ། རྗེས་སུ་ལབ་ན། ཏིས་རྗེས་ལ། ཏིས་རྗེས་ལ། ཉིན་ཁ་ཤས་རྗེས་སུ་ང་ཚོ་གུང་སེང་ཡོད་རེད་ཟེར་ར། ད་རང་། ཨ་ནི། ད་ཚང་མར་སྐད་ཆ་དྲིས་སོང་ར། སྐད་ཆ་དྲིས་མི་ཉན་ལ། བསྟན་འཛིན་འདིར་ལྷག་སོང་། བསྟན་འཛིན་ལྷ་མོ་དྲིས་ཚར་བ་བྱས། བསྟན་འཛིན་གཡུ་སྒྲོན། ཁྱེད་རང་བི་ཌི་ཡོ་ཡར་པར་དང་། བི་ཌི་ཡོ་ཡར་པར་དང་། Turn on your video. ད་ཁྱེད་རང་ངས་སྐད་ཆ་དྲིས་ཡིན་ད་ལོ། ཧེ་ལོ། ཨ་ནི་ལྟད་མོ་ལབ་ན་ག་ལབ་རེད། བསྟན་འཛིན་གཡུ་སྒྲོན། ལྟད་མོ། ལྟད་མོ་ལབ་ན། ལྟད་མོ་ལབ་ན། ལྟད་མོ། ལྟད་མོ། བོད་པ་ང་ཅི་ལྟད་མོ། བོད་པ་ང་ཅི་ད་རང་། བོད་པ་གི་གཞས་དེ་ཚོ་ལྟད་མོ་དཔེ་ཆེན་པོ་འདུག་ཟེར་ར། ཨ་ནི་ང་ལྟད་མོ་ལྟ་ཡ་དགའ་བོ་ཡོད་ཟེར་ར། བོད་སྐད་ལྟད་མོ་ལྟ་ཡ་དགའ་བོ་ཡོད། ཨིན་ཇི་ལྟད་མོ་ལྟ་ཡ་དགའ་བོ་ཡོད་ཟེར་ར། ད་རང་དེར་ད། ཡ་ཡ་ཡ། ཨ་ནི་ད་ཆ་ཚང་སྐད་ཆ་དྲིས་ཚར་སོང་ར། ཧོ། ཡ་ཡ་ཡ། ཡ་ད་དེ་རིང་ང་ཚོ་དེ་དབྱིབས་འགྲོ་ཡ་ད་དབྱིབས་དབྱིབས། ཤེབ་ར། དབྱིབས་ལབ་ན་ག་ལབ་རེད་ཟེར་ན་བཟོ་ལྟ་ཟེར་ར། བཟོ་ལྟ་འདྲ་མི་འདྲ། Different shape ར། དབྱིབས་ཧ་གོ་ས་རེད། ཨ་ནི་འདི་ཁྱོད་ཚོ་ག་རེ་འདི་སློབ་ཚན་འདི་ཁྱོད་ཚོ་ལྟ་མྱོང་ཡོད་ར། འདི་སློབ་ཚན་ལྟ་མྱོང་ཡོད། ཁྱོད་ཚོ་མང་ཆེ་བ་འདི་སློབ་ཚན་དེ་ལྟ་ས་ཡིན་ས་རེད། ཨ་ནི་ང་ཚོ་དེ་མགྱོགས་པོ་མགྱོགས་པོ་འགྲོ་ཆོག་ཡིན་ད། མགྱོགས་པོ་མགྱོགས་པོ་འདི་ཤེས་ས་རེད། ཁྱོད་ཚོ་དེ་ལྟ་མྱོང་ར། ཡིན་ན་གཅིག་པུ་ཟླ་གམ་དེ་སྦྱང་མྱོང་མེད། ཡ་ཡ་ཡ། ངས་སྦྱང་མྱོང་མེད། ནག་པོ་དེ་སྦྱང་མྱོང་མེད། ཡ་ཡ་ཡ། ཟླ་གམ་ཟེར་དེ་ང་ཚོ་ཤད་འདི་ག་རེ། སྒོར་སྒོར་ཤད་ཀ་ཞིག་རེད་འདུག་ར། ཧོ། ང་སུ། ཨ་ནི་སྒོར་སྒོར་ལབ་ན་སར་ཀལ་ར། དཔེར་ན་ག་ལབ་དགོས་རེད། ང་ཚོ་ཧ་ཡང་ཁ་ཆེ་དེ་འདྲ་ཡོད་རེད། ཧ་ཡང་ཁ་ཆེ་དེ་ཚོ་སྒོར་སྒོར་རེད་འདུག་ར། སྒོར་སྒོར། ཨ་ནི་ཁྱོད་ཚོ་གཞན་པ་དེ་འདྲ་དཔེ་ཅིག་ཤ་ཤེས་ས་རེད། མོ་ཊ་འཁོར་ལོ་དེ་ཚོ་སྒོར་སྒོར་རེད་འདུག་ཨེ། མོ་ཊ་འཁོར་ལོ་སྒོར་སྒོར་རེད་ཤག་ཨ་ནི་གཞན་པ། ཀུ་ཤུ། འཁོར་ལོ་སྒོར་སྒོར་རེད། འདི་སྒོར་སྒོར་རེད། དགེ་ལགས། ལ་ད། རྐང་རྩེད་སྤོ་ལོ་སྒོར་སྒོར་རེད། དགེ་ལགས། རྐང་རྩེད། ལ་ད། ཀུ་ཤུ་སྒོར་སྒོར་རེད། འཁོར་ལོ་སྒོར་སྒོར། ཀུ་ཤུ་སྒོར་སྒོར་རེད། ད་སྒོར་སྒོར་དཔེ་མང་པོ་རེད་ཁྱོད་ཚོ། སྒོར་སྒོར་ཁྱོད་ཚོ་ཧ་གོ་སོང་ར། སྤོ་ལོ་སྒོར་སྒོར་རེད་ཟེར་ར། ཨ་ནི་ཟླུམ་པོ། ས་ལ་ད་ད་ཞབས་ཀྱུ་ཟླུ་མ་ཟླུམ། པ་ན་རོ་པོ། ཟླུམ་པོ་ཟེར་ར། ཟླུམ་པོ་ཟེར་ན། འདི་ལ་ཡོད་རེད་ད། དཔེར་ན་ང་ཚོ་སྤོ་ལོ་འདུག་སྤོ་ལོ། ཕུཊ་བོལ་གི་བོལ་ག་བོལ། ཨ་ནི་ཚང་མ་ཁོ་རིལ་རིལ་འདྲ་བོ་རེད་འདུག་ར། རིལ་རིལ། འདི་ལ། ལ་ད། སྒོ་ང་ཟླུམ་པོ་རེད། ཨོ་ཟླུམ་པོ་ཟླུམ་པོ། སྒོ་ང་དེ་མ་རེད་ད། སྒོ་ང་བཟོ་ལྟ་ཞིག་འདུག་དབྱིབས་ཤིག་འདུག་མ་རེད་དགེ་ལགས། རུས་པའི་སྒོ་ང་ཟླུམ་པོ་རེད། རེད། བཟོ་ལྟ་ལོགས་ཀ་ཅིག་རེད། སྒོ་ང་ནམ་རྒྱུན་གྱི་བཟོ་ལྟ་ལོགས་ཀ་ཅིག་ཡོད་རེད། ཟླུམ་པོ། ཨ་ལས་རུས་པ་ཨེ། ཨོ་རུས་པ། རུས་པའི། ཨ་ལས་རུས་པ་སྒོ་ང་ང་མཐོང་མ་མྱོང་ད། ཁྱོད་མཐོང་མྱོང་། ཨ་ལས་ཡ་ཡ། ཡ་ཡ་ཡ་ཡ། ཨ་ནི་དབྱིབས་ལབ་ན་ཧ་གོ་ར། ད་ཁྱོད་ཚོ་དབྱིབས་ལབ་ན་བཟོ་ལྟ་ར། བཟོ་ལྟ། བཟོ་ལྟ་འདྲ་མི་འདྲ་དེ་འདྲ། Different shapes ར། ཤེབ། ཨ་ནི་སྒོར་སྒོར་ཟླུམ་པོ་ཟེར། ད་ང་ཚོ་ད་ལྟ་ཟླུམ་པོ་ཟེར་ལས་སོ་ར། དཔེར་ན་ང་ཚོ་འཛམ་གླིང་ཡོད་ར། འཛམ་གླིང་། World, Earth. འཛམ་གླིང་ཟླུམ། འཛམ་གླིང་ཟླུམ་པོ་རེད། ཨ་ནི་ཟླ་བ། ནམ་མཁའ་ལ་ཟླ་བ་འདུག་ར། ཨོ་ཟླ་བ་ཟླུམ་པོ་རེད། ཟླ་བ་དབྱིབས་བཟོ་ལྟ་དེ་ཟླུམ་པོ་རེད་ཤག་ཟེར་ར། འདི་ལ། ལ་ད། ང་སུ་སུ་འགྲོ་ཤོག་ཡ། འགྲོ་ཆོག་ར། མགྱོགས་པོ་ཤོག་ཨ་ལོ། ཨོ་ཁེ། ཡ་ཡ་ཡ། དེ་རིང་མི་གཉིས་གསང་སྤྱོད་ལ་འགྲོ་ཤག་དེ་རིང་། ནམ་རྒྱུན་གཅིག་མཚམས་མཚམས་གཅིག་མ་བྱུང་བར་ད་དེ་རིང་གཉིས་རེད་ཤག་དེ་རིང་གཉིས་ཁོ་སྐྱེས་མ་མོ་ཤོག་ཡིན་ས་ར། ཨ་ནི། ཡ་ཡ། ཨ་ནི་ས་ལ་ད་ད་ག་མ་ཁམ། ཟླ་གམ་ལབ་ཞིག་འདུག་ར། ཧ། དཔེར་ན་མཚམས་མཚམས་ཟླ་བ་ཤེལ་དཀར་ཤར་གི་འདུག་ཡ། ཤེལ་དཀར། ཡ། ཁྱོད་ཚོ་མཐོང་མྱོང་ར། འདི་ཟླ་བ་ཤེལ་དཀར་འདྲ་བོ་མཐོང་མྱོང་ཡོད། ཧ། དེ་ལས་ཟླ་བ་ཤེལ་དཀར་དེ་བཟོ་ལྟ་དེ་ལ་ག་ལབ་རེད། ཟླ་གམ། ཟླ་གམ། ར། ཡིན་ན་ཁོ་ནི་ཟླ་གམ་ར། ཟླ་བ་གི་ཟླ་གམ་ཡིན་ན་ཟུར་ཟུར་ཅིག་རེད། ཟླ་གམ་མ་རེད། ཟུར་ལ་རེད། མཚམས་མཚམས་ཟླ་བ་དེ་འདྲའི་འདྲ་བོ་ཤེལ་དཀར་འདྲ་བོ་ཆགས་འགྲོ་གི་འདུག་ར། ཨ་ནི་ར་ཨ་ནི་འགྲོ་གང་ཨ་ནི་རོ་རེད་ཤག་ད་ཨ་ནི་རོ་རེད་དོ། ཟླ་བ་ཨ་ནི་རོ་རེད་ད། ཆག་པ་ཨ་ནི་འདི་རེད། ཡ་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 ཡ། པིས་གོ་ཨ། Oh, airplane, bro. He's an airplane. དེ་མཐོང་སོང་། དེ་ཤེལ་དཀར་ཞིག་འདུག་ར། དེ་སེར་པོ་སེར་པོ་ཁོ་དེ་ག་ལབ་རེད། ཟླ་གམ། ས་ལ་ད་ད་ག་མ་ཁམ། ཟླ་གམ་ར། ད་ཟླ་གམ་དཔེ་མང་པོ་བསྟན་ཡ། ད་ར་མཐོང་སོང་དེ། ཤེལ་དཀར་དེ་ལ་ཟླ་གམ་ལབ་ར། དེ་དམར་པོ་ཡོད་ས་གང་དེ་ག་ལབ་རེད། ཟླ་གམ། འདི་བཟོ་ལྟ་དེ་ལ་ར། དཔེར་ན་འདི་མཐོང་སོང་། ད་འདི། ཟླ་གམ། དཔེར་ན་ང་ཚོ་འཇའ་ཡོད་ར་འཇའ། རེན་བོ། འཇའ་གི་དབྱིབས་དེ་ཟླ་གམ་རེད། ཡིས། རེད། ཨོ་ཡ་དེ། ཨ་ནི་གཅིན་པ་གཏོང་མ་འགྲོ་མཁན་དེ་ཚིག་ལས་ཚར་སོང་། རྒན་ལགས། ལས་ཚར་ཡིན་པས། ལས་ཚར་ཡིན་པས། ཡ་ཡ་ཡ། ཨོ་ཡ། ཨ་ནི་ཟླ་གམ་ལ་ནི་ཁྱོད་ཧ་གོ་སོང་། ག་རེ། ཡ་ཡ། ཁྱོད་གཅིན་པ་གཏོང་མ་འགྲོ་ཧ་གོ་ཡ་མ་ར། ཡ་ཡ། ས་ལ་བཏགས་སྡ་ག་མ་གམ། ཟླ་གམ། ག་རེ་རེད་དེ། ཟླ་གམ་ལ་ནི་དེ་ནག་པོ་ཞིག་འདུག་ར་དེ། དེ་ལ་གམ་བྲིས་འདུག་ཁམ་བྲིས་མི་འདུག་ག་མ་གམ་རེད། ཟླ་གམ། ག་མ་གམ། ཨོ་ཡ། ག་མ་གམ་རེད་ད་ལོ། ཟླ་གམ། ཨ་ནི་ང་ཚོ་འདི། བསྟན་འཛིན་ལྷ་མོ། ཁྱོད་རང་ངས་ཁྱོད་རང་ལ་ཡོད་རེད་ད། གཞན་པ་ཚང་མ་ཧ་གོ་ཚར་ད་ལོ། ཟླ་གམ་ལ་ནི། ཁྱོད་རང་གཅིན་པ་བཏང་འགྲོ་ས་ཧ་གོ་ཡ་མ་ར། ཟླ་གམ་ལ་ནི་འདི་སྒོར་སྒོར་ཞིག་འདུག་ཨ་ར། སར་ཀལ་ཞིག་འདུག་ཨ་ར། མཐོང་སོང་། དེ་ཤེལ་དཀར་དེ་ལ་ཟླ་གམ་ལབ་ཡོད་རེད་ད། ཧ་གོ་སོང་། ཟླ་བ་ལྟ་བུ། ཟླ་བ། ཟླ་བ་མཐོང་སོང་། ཨིས་ཀོ་ཨ་འདི་ནང་ལ་རག་ཡོད་ཀྱི་རེད། ཟླ་བ་འདྲ་བོ་མ་རེད་ད། འདི་ང་ཚོ་སར་ཀལ་ཡོད་ར། སར་ཀལ། སྒོར་སྒོར། འདི་སྒོར་སྒོར་ཞིག་འདུག་ར། སྒོར་སྒོར་དེ་ཤེལ་དཀར་ཆགས་སོང་ན་ཤེལ་དཀར་དེ་གི་བཟོ་ལྟ་དེ་ག་ལ་རེད། ཟླ་གམ་ལབ་ར། ཧ་གོ་སོང་། ཡ་ཡ། ཨ་ནི། བརྗོད་བྱ་ཁ་སྐོང་མ་ལབ་ན། བཟོ་ལྟ་ཞིག་དང་ཤོག་ཚང་མ་ཤོག་ཚང་མ་གཅིག་པ་རེད་ད། དེ་ནི་ཕར་རིང་ཐུང་དེ་ཕར་རིང་ཐུང་ཚང་མ་གཅིག་པ་ཡིན་རྒྱུ་དེ་ལ་ག་ལབ་རེད། བརྗོད་བྱ་ཁ་སྐོང་མ། སྤྱི་སྡོམ་བྲིས་གཞི་རེད་འདུག་ར། ག་ར་བཏགས་གྲ་ཞབས་ཀྱུ་གྲུ། བ་འོ་ཞ་གི་ཞི། ཁ་ག་མ་ག་ང་གང་མ་ར། བརྗོད་བྱ་ཁ་སྐོང་མ། ད། དེ་ཤོག་བཅས་དེ་ཤོག་བཅས་ཤོག་མང་ཆེ་བ་ཕར་ཚུར་འདྲ་བོ་འདྲ་བོ་ཡོད་རེད། ཚང་མ་གཅིག་པ་འདྲ་བོ་ཡོད་རེད། དེ་ལ་ག་ལབ་རེད། བརྗོད་བྱ་ཁ་སྐོང་མ་ལབ་ར། རྒན་ལགས། ཨོ་ལ་ད། ཡིན་ནའི་ཕི་ནི་བརྗོད་གཞི་ཁ་སྐོང་མ་འདི་དོ། བརྗོད་གཞི་ཡ་ཆོག་པོ་ལ་ཐུག་ཡིན་ར། བརྗོད་གཞི་ལབ་ཆོག་རེད། བརྗོད་གཞི་ལབ་ཆོག་རེད་ད། བརྗོད་གཞི་ལབ་ཆོག་རེད། བརྗོད་གཞི་ཁ་སྐོང་མ་ལབ་རེད་ལོ། དཔེར་ན་ངའི་གློག་ཀླད་དེ་བརྗོད་གཞི་ཁ་སྐོང་མ་རེད་ཟེར་ར། བཟོ་ལྟ་ངའི་གློག་ཀླད་གི་དབྱིབས་དེ། ང་ཚོ་ཅོག་ཙེ་ཅོག་ཙེ་ཡོད་ར། མདུན་ཅོག་ཅོག་ཙེ་དེ་ཡང་བརྗོད་གཞི་ཁ་སྐོང་མ་རེད་ཟེར་ར། ང་ཚོ་འབྲི་དེབ་ཡོད་ར། ནོ་ཊི་བུག་འབྲི་དེབ་དེ་ཚོ་བརྗོད་གཞི་ཁ་སྐོང་མ་རེད་ཟེར་ར། ཡ་ཡ་ཡ། ཨ་ནི་ཤོག་གཟུགས་ལབ་ན། ཤོག་ལབ་ན་ང་ཚོ་ཤོག་པར་ཧ་གོ་གི་ཡ། ཤོག་པར་རྒྱག་དེ་ཤེས་རེད། ངོ་ག་ཚོད་ངོ། ཡིན་ལ། འདི་ཤོག་གཟུགས་ཡ་ད་ག་འདི་རེད། དེ་ད། ཨོ་ད་ར་དེ་རེད་དེ་དེ་རེད། ཨོ་དེ་ཉི་མ་བཟང་པོ་བསྟན་ད་འདུག་ཨ། དེ་ཤོག་གཟུགས་རེད། ཤོག་གཟུགས། ཁུ་བིག་ལབ་ར། ཁུབ། དེ་ལ་ཤོག་གཟུགས་ལབ། ཁུབ། ད་འདི་དེ་ལ་ག་ལ་ཡོད། འདི་ལ་ཤོག་གཟུགས་ལབ་དེ་ག་རེ་ཟེར་ན། ངོ་དེ་ངོ་འདྲ་བོ་ཞིག་འདུག་ར། སའིཌ། སའིཌ་དྲུག་ཡོད་རེད་ད། དྲུག་ཕྱོགས་དྲུག་ཡོད་རེད། ཨ་ནི་དེ་ལ་ག་བྲིས། ཨང་ཀི་དང་པོ་གཉིས་པ་གསུམ་པ་བཞི་བ་ལྔ་བ་དྲུག་པ་མ་གཏོགས་བྲིས་ར། ད་འདི་ལ་ཨང་ཀི་ག་ཚོད་བྲིས་ཤག་གཅིག་བྲིས་འདུག་ར། འདི་ལ་གཉིས། འདི་ལ་གསུམ། འདི་ལ་བཞི། འདི་ལ་ལྔ། འོག་ལ་དྲུག་དེ་འདྲ་བྲིས་ར། ཤོག་གཟུགས། ཤོག་ཟེར་ན་ང་ཚོ་པར་ཤོག་པར་རྩེ་ཤེས་ར། ཧ་གོ་ཡ། པར་རྩེ་ཤེས་རེད། རྩེད་མོ་རྩེ་ཤེས་རེད། ཨ་ནི་མོ་རྟགས་ར། མོ་རྟགས་རེད་ལ། ད་ལྟ་དེ་ཤོག་གཟུགས་ལབ་ཞིག་འདུག་ཨ། འདི་ཁུབ། ཤོག་གཟུགས། ཤོག་འདི་བེད་སྤྱོད་བཏང་རེད། ཨ་ནི་ངོས་བཞི་དྲུག་ཡིན་ཉིས་ཤིག་འདུག་ར། དེ་ལ་ཤོག་གཟུགས་ལབ་རེད། ཤོག་གཟུགས་ལབ་ན་ཧ་གོ་ས་རེད། ད་ལྟ་ཁོ་དེ་ཉི་མ་བཟང་པོ་ཁྱོད་རང་དེ་ཅིག་བསྟན་ད། ཁོ་ཚོ་ལ། ཁོ་ཚོ་གསལ་པོ་བཟོ་གི་ཡོད། རུ་བིག་རུ་བིག་ལབ་ར་དེ་ལ། རུ་བིག་ལ་ད། ང་ལོ་ཉུང་ཉུང་འདུག་དེ་ཁྱེད་རང་ང་ས་ཡོད། ཡ་ཡ། ཨ་ནི་ཁྱེད་རང་དེ་སྐད་དེ་མ་བཀག་ལོ། ཟུང་ལབ་འདུག་ད་ཉི་མ་བཟང་པོ་བསྟན་རྒྱུ་དེ་ཁྱོད་ཚོ་མཐོང་སོང་། ཤོག་དེ་དེ་བཟོ་ལྟ་དེ་ལ་དབྱིབས་དེ་ལ་ག་ལབ་རེད། ཤོག་གཟུགས་ལབ་ར། ང་གསལ་པོ་བཟོ་ཡིན། ད་ན་ཤོག་ག་འོ་ས་ཞ་ཟུ་ག་ས་གཟུགས། ཤོག་གཟུགས་ར། ཨོ་ད་ད་གསལ་པོ་བཟོ། ཨོ་ཁོ་ད་ད་ཤོག་ཚང་མ་གསལ་པོ་བཟོ། ཁྱོད་ཚོ་དེ་འདྲའི་འབྲི་ཐུབ་ཀྱི་ཡོད། ང་གཅིག་འབྲི་ཐུབ་ཀྱི་ཡོད། ང་གཅིག་ཨོ་མཚན་ཐོ་ཚང་མ་ཤོག་གཅིག་ཚིག་འབྲི་དགོས་ར། ཤོག་གཟུགས། ཚང་མ་འབྲི་ཐུབ་མེད། གཅིག་པ་འབྲི་ཐུབ་མེད། ང་ཚང་མ་ལྗང་གུ་བཟོ་ཡ། ཁྱོད་ལྗང་གུ་བཟོ། ད་རང་དེ། ཡ་ཡ། ཨ་ནི་ཤོག་གཟུགས་ལབ་ན་ཧ་གོ་སོང་ར། ཨ་ནི་ཟུར་གསུམ་མ་ལབ་ན་དེ་བཟོ་ལྟ་དེ་འདྲ་འདྲ་བོ་ཤེས་རེད། ཁྱོད་ཚོ་པི་ར་མིཌ་ལབ་ན་ཧ་གོ་ཡ། པི་ར་མིཌ། བྱེ་མ་འདྲ་བོ་ཅིག་ཡ། རི་འདྲ་བོ་སོ་སོ་ཆེན་པོ་ཅིག་རེད་ར། བཟོ་ལྟ་འདི་འདྲ་འདྲ་བོ་ཞིག་ཟུར་གསུམ་འདུག་ར། ཟུར་གཅིག་གཉིས་གསུམ་འདུག་ར། དེ་བྱས་ནས་ཁོ་ལ་ག་ལབ་རེད། ཟུར་གསུམ་ཡོད་སོང་ཙང་ཟུར་གསུམ་མ་ལབ་འདུག་ར། དཔེར་ན་དེ་བཟོ་ལྟ་དེ་ལ་ག་ལབ་ཤག་ཟུར་གསུམ་མ། ཟུར་གསུམ་མ་གི་བཟོ་ལྟ་གཞན་པ་ག་རེ་ག་རེ་ཡོད་རེད། ཁྱོད་ཚོ་ངང་ལ་ད། ཟུར་བཞི་ཡོད་རེད། ཟུར་བཞི་ཡོད་རེད། གངས་རི། གངས་རི། ད་རང་གངས་རི། གངས་རི་གངས། རྒན་ལགས། སོང་སོང་། རྒན་ལགས། དེ་ཚོ་ཚང་མ་ག་རེ་ཟུར་གསུམ་མ་རེད་ད། ཧ་གོ་སོང་། ལ་ད་བསྟན་འཛིན་མེ་ཏོག་ལ་ད། ང་ཏིས་དེ་ཚོ་ཁ་ཅིག་ཏིས་སྦྱངས་ས་ཡི། ཚང་མ་སྦྱངས་མེད། ང་ཏིས་སྦྱངས་ཡི། ད་རང་དཔེ་ཡག་པོ། བསྟན་འཛིན་མེ་ཏོག་མང་པོ་སྦྱངས་ཚར་འདུག་ར། ད་ཟུར་གསུམ་མ། འདི་ནང་ལ་ཟུར་གསུམ་མ་ག་ཚད་འདུག་དེ། གསུམ། ཕྱི་ལོགས་ཆེན་པོ་གཅིག་འདུག་ནང་ལོགས་གཅིག་འདུག་ར། ད་ཟུར་གསུམ་མ། འདི་ཚོ་ཚང་མ་ཟུར་གསུམ་མ་རེད་ད། ཧ་གོ་སོང་ཨ། འདི་བཟོ་ལྟ་དེ་ཚོ་མཐོང་སོང་། ཡ་ཡ་ཡ། ཨ་ནི་ད་ཟུར་གསུམ་མ་ལ་ང་ཚོ་བཟོ་ལྟ་ཧ་གོ་ཚར་ད་ལོ། ཡ་ཡ་ཡ། ཟུར་གསུམ་མ། ཨ་ནི་གྲུ་བཞི་ནར་མོ་ཟེར་ན། དཔེར་ན་མར་ཡར་མི་ཏིས་རིང་པོ་ཡོད་རྒྱུ་བྱས། ཨ་ནི་གྲུ་བཞི་མ་ཟེར་ཕྱོགས་གཉིས་གཅིག་པ་བྱས། ཕྱོགས་གཉིས་གཉིས་གཅིག་པ་བྱས་ར། ཧ་གོ་ས་རེད། འདི་ཏིས་མར་རིང་པོ་འདྲ་བོ་འདུག་ར། ནར་ནར་འདྲ་བོ་ཞིག་ཨ་ནི་དེ་བཟོ་ལྟ་དེ་ལ་ག་ལབ་རེད། གྲུ་བཞི་ནར་མོ་ཟེར། མར་ནར་ནར་ལབ་ན་ཏིས་རིང་པོ། ནར་མོ་ལབ་ན་མར་ཏིས་རིང་པོ་འདྲ་བོ་ཡོད་མཁན་དེ་ལ་ག་ལབ་རེད། གྲུ་བཞི་ནར་མོ་ཟེར་ར། ཨ་ནི་ཕྱོགས་ཚང་མ་གི་རིང་ཐུང་གཅིག་པ་ཡིན་མཁན་དེ་ལ་ག་ལབ་རེད། ཨ་ནི་གྲུ་བཞི་ཁ་གང་མ་ཟེར་ར། རྒན་ལགས། རྒན་ལགས། ལ་ད། ང་ཚོ་བརྙན་འཕྲིན་གྲུ་བཞི་ནར་མོ་རེད། ང་ཚོ་བརྙན་འཕྲིན། ང་ཚོ་བརྙན་འཕྲིན་གྲུ་བཞི་ནར་མོ། གྲུ་བཞི་ནར་མོ་ལབ་ན་ཏིས་མར་རིང་པོ་འདྲ་བོ་ཡོད་རེད་ད། ཨོ་དེ་ག་གྲུ་བཞི་ཁ་གང་མ་ཡིན་གྱི་བརྙན་ཐུང་བརྙན་འཕྲིན། གསུམ་འདུག་ཡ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 ། ཨོ་ཁེ། ཨ་ནི་འདི་འགྲོ་འདིར་ལ་སི་ལ་ཡིན་ད་ལོ། སྙིང་དུམ། ས་ཉ་ད་སྙ་ག་སྙིང་། ཉ་ཞ་སྙི་ང་སྙུན། ས་ད་ད་ཞ་དུམ་དུམ། སྙུན་དུམ། སྙུན་དུམ་ལབ་ན་ག་ལབ་རེད། སྙུན་དུམ་ལབ་ན་འདི་ལབ་རེད་ད། དཔེར་ན་ང་ཚོ་ཤོག་གུ་གི་འདི་འདྲའི་འདྲ་བོ་བཟོ་ཡ་ཡོད་རེད། ཤོག་གུ་གི་འདི་འདྲའི་འདྲ་བོ་བཟོ་ཡ་ཡོད་རེད། ཤོག་གུ་སྐོར་ར་རྒྱག་ཡ་བཟོ་ཡ་ཡོད་རེད། དེ་ཚོ་ལ་སྙུན་དུམ་ལབ་ར། སྙུན་དུམ། ས་ཉ་ད་སྙ་ཞ་སྙི་ང་སྙུན། ས་ལ་ད་ད་ཞ་དུ་མ་དུམ། སྙུན་དུམ་ར། ཡ་ཡ། ད་ང་ཚོ་སྐར་མ་ཁ་ཤས་མ་གཏོགས་མི་འདུག་ར། ཡ་ཁྱོད་ཚོ་འདི་གཅིག་ཀློག་ཨ་ལོ། འདི་གཅིག་ཀློག་ཨ། ངས་ཀློག་ད་ཏིས་ཀོ། ངས་ཀློག་ཚར་བ་དུ་ཀློག་ཨ་ལོ། ས་ག་བཏགས་སྒ་ན་རོ་སྒོ་ར་སྒོར། ས་ག་བཏགས་སྒ་ན་རོ་སྒོ་ར་སྒོར། སྒོ་ར་སྒོར། ས་ག་བཏགས་སྒ་ན་རོ་སྒོ་ར་སྒོར། ས་ག་བཏགས་སྒ་ན་རོ་སྒོ་ར་སྒོར། སྒོ་ར་སྒོར། ཡ་ཡ། ས་ལ་བཏགས་སླ་ཞ་དུ་མ་ཟླུམ། པ་ན་རོ་པོ། ཟླུམ་པོ། ས་ལ་བཏགས་སླ་ཞ་དུ་མ་ཟླུམ། པ་ན་རོ་པོ། ཟླུམ་པོ། ཟ་ལ་བཏགས་ཟླ་ག་མ་ཟླ་གམ། ཟླ་གམ། ཟ་ལ་བཏགས་ཟླ་ག་མ་ཟླ་གམ། ཡ་ཡ། ཨ་ནི་ག་ར་བཏགས་གྲ་ཞབས་ཀྱུ་གྲུ། བའོ་ཞ་གི་ཞི། ཁ་ག་ང་གང་མ། གྲུ་བཞི་ཁ་གང་མ། ག་ར་བཏགས་གྲ་ཞབས་ཀྱུ་གྲུ། བའོ་ཞ་གི་ཞུ་ཞི། ཁ་ག་ང་གང་མ། གྲུ་བཞི་ཁ་གང་མ། ཨ་ནི་ཤ་ན་རོ་ཤོ། གའོ་ས་ཞ་གཟི་ག་ས་གཟུགས། ཤོ་གཟུགས། ཤ་ན་རོ་ཤོ། གའོ་ས་ཞ་གཟི་ག་ས་གཟུགས། ཤོ་གཟུགས། ཟ་ཞབས་ཀྱུ་ཟུ་ར་ཟུར། གའོ་ས་ཞ་གཟུ་མ་གཟུམ་མ། ཟུར་གསུམ་མ། ཟ་ཞབས་ཀྱུ་ཟུ་ར་ཟུར། གའོ་ས་ཞ་གཟུ་མ་གཟུམ་མ། ཟུར་གསུམ་མ། ཡ་ཡ། ག་ར་བཏགས་གྲ་ཞབས་ཀྱུ་གྲི། བའོ་ཞ་གི་ཞི། ན་ར་ནར། མ་ན་རོ་མོ། གྲི་ཞི་ནར་མོ། ག་ར་བཏགས་གྲ་ཞབས་ཀྱུ་གྲུ། བའོ་ཞ་གི་ཞུ། ན་ར་ནར། མ་ན་རོ་མོ། གྲུ་ཞི་ནར་མོ། ས་ཉ་བཏགས་སྙ་ཞ་སྙུ་ང་སྙུན། ས་ད་ད་ཞ་དུ་མ་ཟླུམ། སྙུན་ཟླུམ། ས་ཉ་བཏགས་སྙ་ཞབས་ཀྱུ་སྙུ་ང་སྙུན། ས་ལ་བཏགས་སླ་དུ་མ་ཟླུམ། ཡ་ཡ་ཡ་ཡ། ཨ་ནི་ཁྱོད་ཚོ་ནོར་ལས་འདི་བྲིས་ཡར་ད་ལོ། ངས་ཕར་བཏང་འོ། ཚིག་གྲུབ་བྲིས་པ་རེད། ད་དེ་རིང་ངས་རྗེས་ཁྲིད་ན་འགྲིག་རེད། ངས་ཁྱོད་རྗེས་ཕར་བཏང་འོ་ར། སང་ཉིན་སློབ་ཚན་དེ་ཁྲིད་ཚར་ངས་ལབ་འོ། ཨ་ནི། བཙོག་པ་མ་དྲག་པ། ཨ་ནི་ཁྱོད་ཚོ་འདི་ཚོ་འདི་རེད་ད། ཁྱོད་ཚོ་འདི་ཚོ་ལ་འགྲེལ་བཤད་རྒྱག་ཡ་མ་རེད་ད། འདི་ལ་ཚིག་གྲུབ་བཟོ་ཡ་རེད་ད་ལོ། དཔེར་ན་ཁ་ལག་བཙོག་པ་ཟ་ན་ན་གི་རེད་ཟེར་ཡ་དེ་འདྲ་ཡོད་ར། རྨ་ཆེན་པོ་སོང་ན་ཚ་གི་རེད་ལབ་ཡ་དེ་འདྲ། དྲག་པ་ན་ཚ་དེ་མགྱོགས་པོ་དྲག་གི་རེད་ཟེར་ར། སློབ་སྦྱོང་སྦྱོང་ཡ་ལ་ཐབས་ལམ་ཡག་པོ་ཡོད་རེད་ཟེར་ར། ཨ་ནི་ཁྱོད་ཚོ་དེ་འདྲ་འདྲ་བོ་བྲིས་ཡ་རེད་མ་གཏོགས། ཨ་ནི་ལས་སླ་པོ་ཟེར་ལས་སླ་པོ་ཟེར་ཡ་དེ་ལ་དཀའ་ལས་མེད་རྒྱུ་རེད་དེ་འདྲ་ཟེར་ནས་དེ་ལ་འགྲེལ་བཤད་རྒྱག་ཡ་མ་རེད་ད་ལོ། ཁྱོད་ཚོ་ཚིག་གྲུབ་བཟོ་ཡ་རེད་ད་ལོ། ཡ་ཡ་ཡ་ཡ། ཨ་ནི། ང་ཚོ་དེ་རིང་དུས་ཚོད་དེ་རྫོགས་ཚར་འདུག་ར།